ཚང་མ་ལ་སྐུ་ཁམས་བཟང་། འབྲོག་མོ་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་སྨོན་ལམ་འདེབས་བཞིན་ཡོད། ལས་ཀ་ཚར་སོང་། ནང་ལ་ཡོད་ར། ནང་ལ་སླེབས་ཚར་སོང་། ད་གོམ་བགྲོད་ཅིག་འགྲོ་བསམ་སོང་ར། ཨིན་སྐད་ཐོག་ཞུ་ན་ཝོག་ལ་ར། ཉི་མ་རྟག་པར་འགྲོ་གི་ཡོད། གཟུགས་པོ་ཡ་སུ་སུ་སུ་ཏིས། ང་ཚོ་ཉི་མ་ཉིན་གང་འདི་ར་ཁ་ས། རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད་ར། ཏིས་གོམ་པ་མ་བརྒྱབ་ན་གཟུགས་པོ་ཡག་པོ་ཞེ་དྲག་ཆགས་ཀྱི་མི་འདུག་དེ་བཞིན་ནི་གོམ་པ་གཅིག་རྒྱག་འགྲོ་དགོས་བསམ་སོང་། དེ་རིང་ལྷན་རྒྱས་ཚོ་ལ་དམིགས་བསལ་དེ་འདྲ་ད་སྟོན་ཡ་ཡོད་མ་ར། ཨ་ནི་ང་རང་ཕར་གོམ་པ་རྒྱག་འདི་ང་ཆེ་ཆེ་འདུག་དེ་ད་གཅིག་བཟོ་བསམ་སོང་། ད་རེས་གཟའ་སྤེན་པ་རང་ཚོ་ཆུ་ཚོད་5་བར་དུ་ལས་ཀ་བྱེད་རེད། དེ་རྗེས་ལ་གུང་སེང་རེད། གཟའ་ཉི་མ་སང་ཉིན་གཟའ་ཉི་མ་གུང་སེང་ར། སང་ཉིན་ད་ག་ཆུ་བོ་ང་ཧ་གོ་མ་སོང་། ད་ལྟ་ང་དུ་གོམ་བགྲོད་ཅིག་ལ་འགྲོ་ཡིན། རོགས་པ་སྒུག་དུས་རོགས་པ་སླེབས་མི་འདུག་དེ་བཞིན་འགྲོ་ཡིན་པ། གོམ་པ་རྒྱག་ད་ང་གྲ་སྒྲིག་ཚར་ས་ལས། གོས་ཐུང་གྱོན་ད། གོས་ཐུང་འདི་གྱོན། སྟོད་ཐུང་འདི་གྱོན། ལྷམ་གྱོན་ནས་འགྲོ་ད། གོམ་པ་རྒྱག་དུས་ཕར་བཅུ་གཅིག་ཐུག་སོང་། ཨ་མ་ཉི་མ་སྙིང་རྗེ་ལ། ཝེ། ཉི་མ་ནུབ་འགྲོ་འདུག་ཝེ། ཁྱེད་ཚོ་རྒྱག་མ་རང་ཨ་ནི་ཞེ་ཞིག་གིས། གོམ་པ་ཨེ་འདྲ་རྒྱག་དགོས་རེད། གོམ་པ་རྒྱག་དེ་རེད། ཇོ་ནི་ཉམས་ལ། ཏིས་ཆུ་ཆ་སོ། གོམ་པ་མགྱོགས་པོ་དཔེ་རྒྱག་ཡོད། ཆུ་གི་ས། ད་ལྟ་ནག་ཁུང་ཡོད། མགྱོགས་པོ་ཆགས་ཀྱི་མི་འདུག་ར། ཆུ་ཚོད་དང་བདུན་པ་ཟིན་འགྲོ་འདུག་ད་ད་འདི་ཨ་མ་ཆུ་གཙང་ང་ལ། ནང་ལ་འབྱོར་སོང་། རྐང་པ་ཅིག་བཀྲུས་ད་ལྷོད་ལྷོད་བྱས་ནས་ནང་ལ་བསྡད་དེ་ཡོད། ནང་ལ་བསྡད་ད་ང་དེབ་ཅིག་ཀློག་དགོས་བསམ་སོང་ར། ད་ལྟ་དེ་དེབ་འདི་ཀློག་དུས་You Can Win ལ་ཨིན་ཇི་ཐོག་ནས་ར། དེ་བོད་སྐད་ནང་ལོགས་ལ་ཁྱེད་རང་རྒྱལ་ཁ་ཐོབ་ཐུབ་ཡིན་གྱི་རེད། ད་དེ་འདྲ་ཞིག་རེད་བསམ་གྱི། འདི་བོད་ཡིག་ནང་ལ་ཡོད་རེད། བོད་ཡིག་ནང་ལ་བསྒྱུར་བཞག་རྒྱུ་ཡོད་རེད། ད་ཡིན་ན་ང་ཨིན་ཇི་ནང་དང་པོ་ཀློག་ཡ་ཡིན། དེ་རྗེས་ལ་ནི་བོད་ཡིག་ཀློག་དགོས་བསམ་སོང་ར། དེ་ཡ། ད་ད་ལྟ་གཙོ་ཆེ་ཤོས་དེ་ག་རེ་འདུག་ལབ་ན་ར། སོ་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 སྐྱིད་པོ་བྱས་ནས་བསྡད། དུས་ཚོད་སྟོང་པ་ལ་དེབ་དེ་ཀློག་ད་ལྟ་ཡང་ཨིན་ཇིའི་ག་ཅིག་དེ་ཡ། You Can Win ལབ་ཡ་དེ་ང་ཀློག་དགོས་བསམ་སོང་། དེ་བོད་ཡིག་ནང་ལོགས་ལ་ང་འདི་ཀློག་ཡིན་ད། ད་ཁ་སང་ནས་ཅིག་འགོ་བཙུགས་ཡིན་ར། འདི་ང་ཚར་གཅིག་ཀློག་ཚར་ཡིན་ར། ཡིན་ནའི་འགོ་ནས་ཀློག་ཉན་འཕྲོ། རླུང་ནག་ཁྲོད་ཀྱི་བྱ་རྒོད། འདི་སྙན་པོ་འདུག་འདི་ཟླ་བ་འདི་ནང་ལོགས་ལ་ང་དེབ་གསུམ་ཀློག་ཐུབ་པ་བྱས་ཡིན་ད། བོད་བོད་ཡུལ་ལ་སྐྱིད། རྒྱ་རྒྱ་ཡུལ་ལ་སྐྱིད། དེ་སྔོན་མ་ང་མཐོ་སློབ་སྐབས་སུ་ཚར་གཅིག་ཀློག་ཡོད་ར། ད་ང་འགོ་ནས་ཡང་བསྐྱར་ཀློག་ཡིན་པ། ད་དེ་ཚོ་གསུམ་འདི་ད་རེས་ང་ཀློག་དགོས་བསམ་སོང་། ད་ད་ལྟ་ང་ཨིན་སྐད་ཐོག་ནས་You Can Win ལ་དེབ་འདི་ཀློག་དགོས་བསམ་སོང་ར། གཙོ་ཆེ་ཤོས་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ག་རེ་ལབ་ཡ་ཡིན་ལབ་ན་ར། ང་ཚོ་ལ་ད་ག་ལབ་དགོས་རེད། མི་ལ་ཡང་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཞུ་ཡ་ཡིན། དོན་དག་སོ་སོ་ཡོད། སོ་སོའི་འཕྲོད་བསྟེན་དང་སོ་སོ་སྐྱིད་པོ་བྱས་ནས་བཞུགས་རོགས་གྱིས། སོ་སོ་སྐྱིད་པོ་བྱས་ནས་བསྡད་ཐུབ་ན་ཁེ་བཟང་རེད། གཞན་པ་འདི་མ་ཡིན་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ག་རེ་ཡིན་ནའི་ཡོད་རེད་བསམ་གྱི་འདུག་མི་ལ་ནག་པོ་བྱེད་མཁན་ཡིན་ན་རེད། ཅིག་དོན་དངོས་སུ་མི་དེ་གི་ཡོད། མི་གཞན་པ་ལ་གནོད་པ་བྱེད་མེད་ན་ཡང་ཡོད། ད་ཅིག་ཕར་ཚུར་སྣང་བ་མ་འགྲོ་ནས་ཡོད། སྣང་བ་འགྲོ་བ་ཡོང་སྲིད་ཀྱི་རེད། སྣང་བ་མ་འགྲོ་ཡོང་སྲིད་ཀྱི་རེད་ར། སྣང་བ་མ་འགྲོ་ནས་ཡང་ལས་ཀ་སྡུག་ཅག་བྱེད་མཁན་དེ་འདྲ་རྒྱབ་ནས་སྡུག་ཅག་བྱེད་མཁན་དེ་འདྲ་ཡོད་སྲིད་ཀྱི་རེད། ནས་གཙོ་ཆེ་ཤོས་དེ་ག་རེ་ལབ་ན་སོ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 ་སྐྱིད་པོ་བྱས་ནས་བསྡད་རོགས་གྱིས། ང་ང་རང་སྐྱིད་པོ་བྱས་ནས་བསྡད་ཡོད། རྣམ་པ་ལྷན་རྒྱས་ཚོ་ད་རིང་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།